ད་ང་ཚོ་ཆུ་རྐྱལ་ག་འགྲོ་ཡ་ཡིན། ད་དེ་སུད་སི་གི་དེ་གད་སྙིགས་བླུགས་ས་ཡོད། སུད་སི་ག་ཞིག་ད་གད་སྙིགས་བླུགས་ས་དེ་འདྲ་ཡོད་རེད། གཙང་མ་འདུག་ད་དེ་སོ་སོ་པེག་ཅིག་འདི་ནས་བླུགས་ཡ་རེད། ད་མེ་ཏོག་ལོག་དེ་སྐད་ཤ་ད་ང་ཚོ་དེ་ཆུ་ལོག་ཆུ་རྐྱལ་ག་འགྲོ་ཡ་ཡིན། ཨ་ནི་ཆུ་རྐྱལ་ག་འགྲོ་དུས་ག་ད་ང་ཚོ་དེ་ལུང་པ་དེ་ཡིན་ན་སུད་སི་འགྲོ་ན་ཆུ་རྐྱལ་དུས་ཤུགས་ཆེ་བའི་བི་ཌིའོ་རྒྱག་ཆོག་མི་འདུག་ཆུ་ནང་དེ་གི་ཆུ་རྐྱལ་ཡ་ག་ཅིག་བི་ཌིའོ་དཀའ་ལས་ཁག་པོ་རེད་ཤག་ཨ་ནི་ཆུ་ལོག་གོམ་པ་རྒྱག་རྒྱག་གོམ་པ་རྒྱག་འགྲོ་རྒྱུ་ག་ཅིག་བི་ཌིའོ་དེ་སྟོན་གྱི་ཡོད། ད་ལྟ་དེ་ས་ཆ་དེ་བན་ལ་རེད། བན་བུག་ཏོབ། བུག་ཏོབ་ཁོ་གི་ཕ་ཡུལ་ལུང་པ་རེད། རོ་ནལ་ཌོ་བསྡད་ས་རེད། རོ་ནལ་ཌོ། རོ་ནལ་ཌོ་ད་ལྟ་དེ་འགྲོ་བསྡད་ཤག་ཨོ་རོ་ནལ་ཌོ། ཅིག་ལྟ་དང་། ཨོ་ཟིང་ར་ཡ། ག་འགྲོ་ཡ་ད་རོ་ནལ་ཌོ། འདི་ག་འགྲོ་ཡ་ད་རེད། ག་ཁྲིད་ཡ་ད་བུག་ཏོབ་ག་ཁྲིད་ག་ཁྲིད་མ་ཤེས་ང་ཤེས་མ་རེད་ད། ང་ཚོ་ཡ་རི་གང་གྲོང་གསེབ་སླེབས་རྒྱུ་རོ། དེ་རྒྱལ་ས་ར་བརླག་འགྲོ་དེ་སྐད་ཅིག་ཡག་པོ་དེ་ཁྲིད་ཡ། ཆུ་རྐྱལ་ས་ཡག་པོ་རེད། ཆུ་ཡོད་ག་ཚོད་རེད་མི་གཅིག་ལ། མི་གཅིག་ལ་ཧྥ་རང་ག་ཚོད་རེད་ཧྥ་རང་། ཆུ་རྐྱལ་ག་འགྲོ་ན་སྒོར་མོ་གཉིས་པེ་ཤ་50་རེད་ལབ་སོང་། ང་ཚོ་ཀུར་འདྲ་བོ་ཡིན་ན་ད། ཀུར་ལ་ཀར་ཅིག་ཡོད་རེད། ཀ་རི་ཏཱས་ཀར་འདྲ་བོ་དང་། ཨ་ནི། ད་ཁོ་རང་གི་ཀར་ཅིག་ཡོད་རེད། ཀུལ་ཏུར་ཀར་དེ་ཚོ་ཡོད་རེད། ཆེ་ཆག་འདྲ་བོ་ཡོད་རེད། ཡིན་ན་གཞན་པ་བརྩིས་ན་ང་ཚོ་ཀུར་དེ་གོང་ཆེ་རེད་ཤག་ཁོ་ཚོ་རྩ་ལ་ཀར་མེད་ན་སྒོར་མོ་གཉིས་དང་50་ལབ་ན་ཧང་སང་ཁེ་པོ་རེད་བ། ང་ཚོ་རྩ་ལ་ཀ་རི་ཏཱས་ཀར་སྤྲད་ནས་ཕལ་ཆེར་སྒོར་མོ་5་ཡིན་བསམ་སོང་། འོ་འདི་ཁྱད་པར་འགྲོ་གི་འདུག་ཁོ་ཚོ་ནང་རྩ་ཆུ་རྐྱལ་ས་ཞིག་འདུག་ཧྥི་རི་རེད་ཤག་ཡིན་ནའང་སྤུ་གུ་དེ་འཚང་ཁ་གི་ཡོད། འདི་ག་ལ་ཨིན་ཇི་ལོ་ཆེན་མོ་དེ་ཚོ་ང་ཚོ་སླེབས་རེད་བ། ཁོ་ཚོ་རྒྱ་མི་རེད་བསམ་བྲོས་འགྲོ་གི་འདུག་བ། ད་ང་ཚོ་རྒྱ་མི་མ་རེད། བོད་པ་རེད་བ། ཁོ་ཚོ་གིས་ད་རྒྱ་མི་རེད་བསམ་གི་འདུག་དེ་འདྲ་ཡིན་པའི་ཆ་ནས་ད་ང་ཚོ་དེ་གོམ་པ་རྒྱག་ནས་ཆུ་རྐྱལ་ས་འགྲོ་དུས། དེ་རིང་གནམ་གཤིས་དཔེ་ཚ་བ། དེ་རིང་ཕལ་ཆེར་ཚ་བ་30་ན་ཡོད་ས་རེད། ཚ་བ་35་འདུག་ཚ་བ་འདུག་ད་སུད་སི་ལ་ཚ་བ་འགོ་བཙུགས་ཚར་ཤག་ཨ་ནི་ད་ལྟ་དེ། ད་ཁོ་ཚོ་བསྡད་ས་ག་ཅིག་བུག་ཏོབ་ག་ཅིག་བུག་ཏོབ་ཀྱི་བཱས་སླེབས་སོང་། དེ་བུག་ཏོབ་ཀྱི་བཱས་རེད། ཆུ་ལོག་གོམ་པ་རྒྱག་འགྲོ་དེ། སྟོན་གྱི་འདི་ག་ཆེན་ལྷན་རྒྱས་རྣམ་པ་གཟིགས་གཟིགས་བྱེད་རོགས་གནང་། ད་ང་ཚོ་དེ་ཆུ་རྐྱལ་ས་སླེབས་འགྲོ་འདུག་ད་ནི་བུག་ཏོབ་ཀྱི་སིན་དེ་དེ་སྟོན་འོང་ར་ག་འདྲས་ཡིན། ད་ཕ་ཡུལ་དེ་ཁང་པ་དེ་གང་རྩེ་རྩེ་རྒྱལ་པོ། རྒྱལ་པོ་བསྡད་ས་རེད་ས། ད་བུག་ཏོབ་ཀྱི་རྒྱལ་པོ་བསྡད་ས་ཕ་གི་རྩེ་ལ། ད་ང་ཚོ་དེ་ཆུ་རྐྱལ་ས་ལམ་ཁ་ལ་འགྲོ་དུས་ཡོད། ད་རེས་གནམ་གཤིས་ཡ་ཡི་ཚ་བ་འདུག་ངས་འདི་རིང་མ་ལ། ཨ་ནི་ང་ཚོ་སེ་ཀལ་བཏང་འགྲོ་ན་སེ་ཀལ་བཏང་ས་འདུག་སེ་ཀལ་བཏང་འགྲོ་ན་ས་ཆ་འདི་འདྲ་སླེབས་འདུག་ནི་ད་བིལ་བན། ཁེར་བེག་བེར་ལ་ས་ཆ་སླེབས་འདུག་ད་ང་ཚོ་འདི་ལ་ཁང་པ་རྙིང་པ་འདྲ་བོ་ཞིག་མཐོང་གི་འདུག་ངས་ས་ཆ་སྐྱིད་ཉག་པོ་འདུག་བུག་ཏོབ་ལ་དེ་ར་བུག་ཏོབ། འདི། ད་ངའི་བུ་ཚེ་དབང་ནང་དོན་འགྲུབ་གཉིས་འགྲོ་བསྡད་ཤག་ད་དེ་ཁང་པ་སིན་ག་འདྲ་འདུག་སུད་སི་གི་ཁང་པ་ད། སྐད་གྲགས་ཆེན་པོ་དེ་རེད་ད་དེ་ཚོ། ཨེན་ཊིག་རེད་ཨེན་ཊིག་ད་དེ་པིག་ཅར་འཁྲབ་ཡོད་རེད་ད་རེད་དེ། ཚུར་ཆུ་15་དེ། ཞྭ་མོ་གོན་མཁན་དེ་ཚེ་དབང་རེད། དེ་གཟུགས་པོ་རིང་པོ་དེ་རོ་ནལ་ཌོ། རོ་ནལ་ཌོ་དང་ཚེ་དབང་གཉིས་ཆགས་འདུག་བསྡད་ཤག་ད་ང་ཚོ་ཆུ་རྐྱལ་ག་སླེབས་འགྲོ་སླེབས་འགྲོ་འདུག་ད་རེས་གནམ་གཤིས་ཡ་ཡི་ཚ་བ་འདུག་ར། ཆུ་རྐྱལ་ག་ཅིག་འགྲོ་ན་བསམ་སོང་། ཨ་ནི། བུག་ཏོབ་ཀྱི་སིན་ག་རེ་ནས་ཏིས་ཏིས་ཏི་ན། ཡུ་ཊུབ་ནང་བླུག་གི་བླུག་གི་བྱས་ཡིན། ཁྱེད་རང་ཚོ་ངེད་ཀྱི་བི་ཌིའོ་ལྟ་མཁན་གསར་པ་ཡིན་ན། ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་གནང་རོགས་གནང་ཞུ་ཡ་ཡིན། ཁྱེད་རང་ཚོ་ལྟད་མོ་དེ་ཡང་ཨ་ནི་བི་ཌིའོ་ཡིན་ན་གཙང་མ། ཨ་ནི་སིན་ནས་སྙིང་རྗེ་མོ་དེ་འདྲས་བསྟན་ཐུབ་པའི་རེ་བ་བྱེད་ཀྱི་ཡོད། ཤུགས་རྒྱག་གི་ཡོད། ད་ང་ཚོ་ད་ལྟ་དེ་ལམ་ཁ་ལ་འགྲོ་བསྡད་ཡོད། དེ་མ་སྐྱིད་ཉག་ཁ་བོ་འདུག་ཁ་ལག་ཁྱེར་སླེབས་ན་སྤང་ལ་མི་ཤུགས་ཆེ་དེ་བསྡད་ཀྱི་འདུག་འདི་མ་ཆུ་རྒྱུག་ཆུ་དེ་འདྲ་འདུག་ང་ཚོ་དེ་གོམ་པ་རྒྱག་འགྲོ་བསྡད་ཡོད་ལམ་ཁ་ལ། མི་མཐུན་ཟེར་ན། འདི་ལ་དེ་ཆུ་དེ་འདྲ་འདུག་ཆུ་ནང་ལ་ངང་པ་དེ་ཚོ་སྐྱིད་ཉག་ཁ་བོ་བསྡད་དེ་ཤི་དེ་བི་ཌིའོ་ཞུ་ར། ཨ་ཡ་ད་ཆུ་དེ་ང་ཚོ་ངང་པ་དེ་ཚོ་ག་འདྲ་སྐྱིད་པོ་བསྡད་དེ་ཤི་ད། གནམ་གཤིས་ཚ་བ་ར་ཁོ་ཚོ་ཆུ་ནང་ལ་ལས་ཆུ་བསྡད་དེ་ཤི་ད། ང་ཚོ་ཆུ་གེ་སར་སླེབས་འགྲོ་དེ་ད་བར། སྤང་དང་འདི་ཚོ་སྐྱིད་ཉག་ཁ་བོ་འདུག་ད། ད་དཔེ་སྒང་སྒང་ཁང་པ་ཞིག་འདུག་འདི་སྔོན་མ་རྒྱའུ་དེ་སར་ས་རྒྱའུ་རྒྱའུ་ཁང་པ། རྒྱ་ཁང་རེད་ས། རྒྱ་ཁང་ཁང་པ་ད་ད་རེད་རྩེ་ལ། ཁང་པ་དེ་ས་ཆ་སྐྱིད་ཉག་ཁ་བོ་འདུག་ ད་ག་སོ་གང་ལྟར་སིན་འདི་ཚོ་ག་འདྲ་ཡག་པོ་འདུག་གང་ས་ཡག་པོ་འདུག་ད་འོ་འདི་གོམ་པ་རྒྱབ་འགྲོ་དེ། ད་བེ་ཅན་ལི་འདྲི་ལོ་རུ་འདུག་འདི་ཁོ་རང་གི་ཅིག་སློབ་གྲྭ་རེད་ས། སློབ་གྲྭ། དོན་གྲུབ་ལགས་ཀྱི་སློབ་གྲྭ་རེད་ས། དོན་གྲུབ་ཀྱི་སློབ་གྲྭ་རེད་དེ། འཛིན་གྲྭ་ག་ཚོད་པ་དེ་ཡོད། འདི་ནང་ལ། བདུན་པ། འཛིན་གྲྭ་བདུན་པ་ནས་དགུ་པ་བར་དུ་ཡོད་རེད་ཟེར་དེ་འཛིན་གྲྭ་ཡང་། ཕལ་ཆེར་དེ་གསུམ་པ་ནས་ག་ཚོད་རེད། ཕལ་ཆེར་དེ། ཕ་ཡུལ་གསུམ་པ་ནས་དྲུག་པ། ཁོ་གི་ས་ཆ་རེད་དེ་བསྡད་ས། ད་ཁོ་རང་གི་སློབ་གྲྭ། ཨ་ནི་ད་སློབ་གྲྭ་ཧང་སང་ཡིན་དོ། དེ་འདྲ་རེད། ཨོ་ད་ང་ཚོ་ཆུ་བརྒལ་ཚར་ཡིན་པ། ཆུ་བརྒལ་ནང་ལོགས་ད་པར་ཞིག་རེ་བརྒྱབ་མེད། ད་ལུང་པ་འདིར་ཆུ་བརྒལ་ས་པར་ཞིག་རེ་ཞིག་རེ་རྒྱག་ཆོག་མི་འདུག་ཡིན། ཁྲིམས་ཀྱི་ཁོ་རང་ཁྲིམས་འགྲོ་ཞིག་ཏོ། ཆུ་བརྒལ་ཚར་ཡིན། ད་ཆུ་ལོག་སླེབས་ཡིན་པ། ད་ཆུ་ལོག་འདི་ཨིན་ཇི་ཁོ་རང་ཚོ་རྩེད་མོ་རྩེ་དེ་ནས་ལུང་པ་འདི་སུད་སི་གི་རྩེད་མོ་རྩེ་སྟངས་འདི་ནས་ཡོད་རེད། འདི་ལ་ཡང་རྩེ་དགོས་རེད། ཁོ་རང་ཚོ་ཕ་གི་དོ། སུད་སི་གི་རྩེད་མོ་རྩེ་ཡ་འགྲོ་དགོས་ནས་རྩེ་གི་འདུག་ད་འདི་ནས་ཡར་འགྲོ་དེ་ནས་བྲག་པོ་འདྲ་བོ་ཞིག་འདུག་འདི་གང་བྲག་པོ་ཅིག་ཡོད་འགྲོ་ཡ་ཡིན། ཆུ་བརྒལ་ས་དེ་ཡག་པོ་འདུག་ཁེ་པོ་རེད་ཤག་ང་ཚོ་མི་གསུམ་ལ་སྒོར་མོ་དགུ་མ་ཞིག་ལེན་མ་སོང་། ཆུ་བརྒལ་ས་དེ་ཁེ་ཉེན་ཁ་བོ་འདྲ་ཞིག་མཐོང་སོང་། ང་ཚོ་གཞན་པ་གུར་འདྲ་བོ་ན་ཆུ་མི་རེ་རེ་ལ་སྒོར་མོ་10་ལྟ་ལེན་གྱི་རེད། ཨ་ནི་དེ་ལ་ཆུ་བརྒལ་ན་ཁེ་པོ་འདུག་ཆུ་དཔེ་ཡག་པོ་འདུག་ཆུ་བརྒལ་ས་དཔེ་ཆེན་པོ་འདུག་འོ་འདི་ཞུ་ཡ་ཡིན། ད་ནས་འདི་སྤང་འདི་ནས་མ་ཁྱིམ་ཉག་པོ་འདུག་དེ་རོགས་པ་འདི་ནས་མང་པོ་འདུག་ཕྱི་ལ་མི་སྐྱབས་བཅོལ་བ། སྐྱབས་བཅོལ་བ་འདི་ནས་མང་པོ་འདུག་ས་ཆ་ཁྱིམ་ཉག་པོ་འདུག་ཨིན་ཇི་འདི་ནས་བསྡད་ཤག་འོ་འདི་འདྲ་ད་གནམ་གཤིས་ཡག་པོ་འདུག་གནམ་གཤིས་ད་གནམ་ངོ་དེ་ངན་རེད་ད། སྒོར་མོ་100་ག་ཅན་གི། ག་རེ་སྒོར་མོ་100། སྒོར་མོ་100། སློབ་སྦྱོང་ཡག་པོ་སྦྱངས་པ། སྒོར་མོ་100། སྒོར་མོ་100། སྒོར་མོ་100་ག་ཅན། སྒོར་མོ་100་ཡོད་ག་ཚོད་སྐད་རག་སོང་། སྒོར་མོ་300་མཉམ་པོ་རག་སོང་སྐད་ལོ། ག་ཚོད་སུས་པེ་ཤ་སྤྲད་སོང་སྐད་ལོ་ལ་ད། མཉམ་པོ་མང་པོ་རག་སོང་ག་ཚོད་སྐད་ལོ། སྒོར་མོ་སུས་སུས་པེ་ཤ་སྤྲད་སོང་། ཧ་གོ་ཡིན། ང་ཧ་གོ་མིན་འགྲོ་ཅེས། ཨོ་བཀྲ་ཤིས་རབ་བརྟན་སྒོར་མོ་ག་ཚོད་སྤྲད་སོང་། 100་སྤྲད་སོང་། ཁོ་ཅི་མ་སོང་། ཁྱེད་ལ་སྒོར་མོ་300་སོ་ཡིན་ལ་མ་ཚུར་ཁྱེར་ཤག་ཨ་ཕ་ཨ་ཕ་མཉམ་པོ་ཉོ་ཟེར། ཉིན་ར་ནང་ཕེ། ལོ། ང་ལག་པ་ཆ་ཆོག་ང་ཡི་ལག་པ་པེ་ཤ་ནི། ཁྱེད་རང་ལག་པ་ཆ་ཆོག་ཁྱེད་རང་ལག་པ་ཆ་ཡིན་ན་པེ་ཤ་ཨ་ཕ་ལ་སྤྲད་འོང་མ་རེད། ཕེ་ཨ་ཕ་པེ་ཤ་ཡོད་ནི། པེ་ཤ་དེ་སོ་སོ་ཨ་ཕ་ལ་རྩིས་སྤྲད་འོང་རེད་ག་དུས་ན། མ་ཁྱེད་གོ་པྲོ་ཡིན་གོ་པྲོ། རྣམ་པ་མེད་ན་སྤྱོད་པ་ཡག་ཆེ་བར་ད། ཁྱེད་རྣམ་པ་མེད་ན་སྤྱོད་པ་ཡག་ཆེ། ཨ་ཁོ་སེ། མ། དོན་གྲུབ་ནི་ཁ་ཅིག་ད་རྐང་པ་ནད་པ། གཅིག་རྐང་པ་ནད་པ་རེད་ཤག་གཅིག་ལག་པ་ནད་པ་རེད་ཤག་ད་ཁ་ཅིག་ད། ད་ང་ཁ་ཅིག་ད། ང་བྱས་མི་འདུག་ནི། ཨ་མ་ཉི་མ་ཤར་ཏེ་ཤིང་ནགས་བར་དུ་ད་ཨ་མ་སེམས་ཡག་པོ་བསྟན་འོང་ད། ད་ཤིང་ནགས་བར་དུ་ཉི་མ་ཤར་ཀོ་རེན་གྱི་བུ་གདོང་པ་བསྟན་འོང་དེ་ཀོ་རེན། དེ་དང་ཀོ་རེན། ཀོ་རེན་རྫུན་མ་ད་ཀོ་རེན་རྫུན་མ། ཀོ་རེན་དངོས་གནས་རེད་མ་རེད་ཀོ་རེན་རྫུན་མ། ཨ་ཕ་ཀོ་རེན་ཅི་ད་ཀོ་རེན་དེ་རེད་ཀོ་རེན། ཀོ་རེན་དངོས་གནས་དེ་དང་དེ་ཀོ་རེན་དངོས་གནས་དེ་དེ་ཀོ་རེན་དངོས་གནས། ཀོ་རེན་རྫུན་མ་འདི་ཚོ། ཀོ་རེན་ཀོ་རེན་རྫུན་མ། ང་ཚོ་འདི་རོགས་པ་རེད། ད་ཁོང་ཚོ་སུད་སི་ལ་རོགས་པ་འདི་ཚོ་མང་པོ་ཡོད་ད། ཁོང་ཚོ་འདི་རོགས་པ་མང་པོ་ད། ཁོང་ཚོ་ཤུགས་ཆེ་ཨེ་རི་ཏི་ཡ་ནས་རེད། ཨེ་རི་ཏི་རི་ཡ། རོགས་པ་མང་པོ་ཡོད་རེད། ད་ཁོང་ཚོ་ཤིང་ནགས་ཀྱི་བསྡད་དེ་ཡོད་ད། ད་ཁ་ལག་འགྲོ་གྲོད་ཁོག་ལྟོགས་སོང་། ད་ཁ་ལག་སྒུག་བསྡད་ཡོད། ཁ་ལག་སླེབས་མ་སོང་། ད་ཁ་ལག་སླེབས་འགྲོ་ཡོད་ས་རེད། ཨོ་ད་དེ་ང་ཚོ་ད་ཕྱི་ལོགས་ལ་ཆུ་བརྒལ་ཚར་ར། ད་དེ་ཁ་ལག་ཚང་མ་སླེབས་སོང་། ད་དེ་ག་རེ་ད་དེ། ཨོ་སི་པི་རིང་རོལ་ཡིན་ས་རེད། དེ་ནས་དེ་སུ་ཤི། སུ་ཤི་ཉ་ཡི་སུ་ཤི་ཡིན་ས་ད། སུ་ཤི་ཞིམ་ཉག་གོ་སུ་དུ་ད། ཟེ་ཡིན་སུ་རེད། ཟེ་ཡིན་སུ་རེད། ཏན་ཏན་རེད། ཙམ་ལ་རེད། དེ་དོན་གྲུབ་ལགས། ཚེ་དབང་རྡོ་ལོ། ང་ཚོ་དེ་ཁ་ལག་ཟ་དེ་རེད་ད། ཕ་ལ་མ་ལི་ཤང་ཚ་པེ་ཨ་བོ་ཆུ་དང་ཟེར། རྐང་པ་མ་ལི་སྐྱོ་པོ་བྱུང་སོང་། ཁ་ཆུ་ནང་ལེན་པས། ད་སུ་ཤི་ག་འདྲ་དེ་ཞིམ་ཉག་གོ་ཆུ་བཏང་བ་དང་། ཨ་ཡ་ཡ་ཡ་སུ་ཤི་ཅི་ཟ་བ་དང་དེ་ནས་རྐང་པ་ཕུ་མ་ཟ་ཞིག་དེ་ནས་ད་ཚང་མ་ལག་པ་མ་ཟ་རེད། རྐང་པ་མ་ཟ། སུ་ཤི་ག་འདྲ་དེ་ཅིག་བཏང་བ་དང་། ཨ་ཞིམ་པོ་འདུག་ད། དངོས་གནས་སུ་ཤི། བྲོ་བ་ཆེན་པོ་སུ་ཤི་ད། འདི་ག་རེ་ཅིག་བཏང་། འདི་དཔེ་ཞིམ་པོ་འདུག་ད། ཁོང་ཚོས་ཁོའི་ཕྱི་ལོགས་ཐོན་ལ་ཁོ་ཁམས་ཡང་སོང་ཞིམ་པོ་འདུག་ཡང་སོང་མོ་ཀི་མེད་དང་གུཌ་བའི་ཚང་མ་ལས་ཁོ་ནས། གཞས་ཅིག་བཏང་ཤོག་ཨ། གཞས་སྙན་པོ་བཏང་ཤོག་ན་ནི། མ་རེད། གཞས་བཏང་དེ་ལ་གཞས་བཏང་བྱས་ད་ག་རེ། ཨོ་འདི་སྤང་བསྡད་དེ་ཡོད་ན་གསོལ་ཇ་འདྲ་བོ་ཟ། ཆུ་རྒྱག་ས་ལ་ད་ལྷོད་ལྷོད་བྱེད་བསྡད་དེ་ཡོད། དེ་ནས་ངས་འདི་སྦུག་འདྲ་བོ་སིན་འདྲ་བོ་འདི་སྟོན་འོ་རོགས་འདི། ད་རི་འདི་ད་དཔེ་ཆ་པའི་རི་གང་ཚ་ཡིན་མ། སིན་འདྲ་ད། ད་ང་ཚོ་ཁ་ལག་ཟ་ཚར་ཡིན། ད་ཤིང་ནགས་དཀྱིལ་འགྲོ་དུས་ཡོད། ནི་བུ་མོ་གཉིས་གཞས་བཏང་བསྡད་ཤག་གཞས་འཁྲབ་ཡ་བཏང་གཞས་བཏང་ཤོག་ཨ་ཅེ་མེ། གཞས་བཏང་བཏང་། ད་ང་ཚོ་ཁ་ལག་ཟ་ཚར་ཡིན། ད་རི་ཁ་ཟ་འགྲོ་གི་རེད། That's how it goes. From the end, close to each other. In daylight, in the daylight, when the sun is shining. On the late night, on the late night, when the moon is blinding. In the daylight, you and we uncover, cover, cover. That's when we uncover, never, never, never change. ནས་སེ་ག་འགྲོ་ས་ཡིན་ཟེར་ད་མི་འགྲོ་ས་ཡིན་ཟེར་མ་ན། ད་སྦུག་ཅོག་གི་ཤིང་ནགས་ཀྱི་རྩ་དེ། དགོང་དག་ཁ་ལག་ཟ་ཚར་བ། ཆུ་ཚོད་7་པ་འགྲོ་རེད། ད་དེས་གོམ་པ་ཅན་འགྲོ་དེ་ཤིང་ནགས་ཀྱི། དེས། འཕྲོད་བསྟེན་བྱས་ཏེ་གལ་ཆེན་པོ་རེད་དོ། ནི་ཁ་ལག་ཟ་ཚར་ཡོད་དེས། གོམ་པ་ཅན་འགྲོ་དེ་ཡག་པོ་འདུག་འདི་ཚང་མ་གོམ་པ་རྒྱག་ལི་རེད། ཤིང་ནགས་དེ་སེམས་དེ་ཡག་པོ་འདུག་པན་ཅི་དང་དེ་མ་སེ་གལ་བཏང་ལི་རེད་ད། ལམ་ཁ་ག་ཚོད་ཞེད་སྣང་ཚ་བོ་ཡིན་ན་མིན་ན། སེ་གལ་བཏང་ག་ད་ཁོ་ཚོ་གི། སེ་གལ་ལ་ལྕགས་རྟ་ལ་རེད། ལམ་ཁ་ག་ཚོད་ཞེད་སྣང་ཚ་བོ་ཡིན་ན་ཁོ་ཚོ། སེ་གལ་དང་གནམ་ལ་ཕན་ལས་ངོ་ད། འོ་དེ་འདྲ་རེད། ད་སེམས་ཅན་འདྲ་མི་འདྲ་ཡོད་མེད་ད་ཧ་མི་གོ། ཡོད་ན་ཤ་བ་ཡོད་སྲིད་རེད། ཤ་སེམས་ཅན་ཞེད་སྣང་ཚ་བོ་དེ་འདྲ་ཡོད་མ་རེད། འོ་དེ་འདྲ་རེད། ཨོ། སྟག་སླེབས་སྟག་སེམས་ཅན་སྟག་སླེབས་སོ། བྲོས། མགྱོགས་པོ་བྲོས། སེམས་ཅན་ཞེད་སྣང་ཚ་བོ་སླེབས་སོ། མགྱོགས་པོ་བྲོས། མགྱོགས་པོ་བྲོས། ངས་སེམས་ཅིག་བལྟས་འོང་ར། རི་རྩེ་ལ་སླེབས་པ། ངས་སེམས་ག་ནས་ཅིག་གཏོང་ད། ད་དེ། ད་དེ་སྦུག་སྟོབས་ཀྱི་རྒྱལ་ས་སྟོན་གོ། རི་རྩེ་ལ་འཛེགས་ཡིན་པ། དེ་འདི་ཆུ་རྒྱུག་ཆུ། སེམས་ག་འདྲས་ད། ད་དེ་སྦུག་སྟོབས་ཀྱི་རྒྱལ་ས་རེད་ད། ད་འདི་ནི། ཡར་སླེབས་ཚར་ར་དེ། ཁང་པ། ནི་སོ་སོ་ཤ་འདྲ་བོ་སྐྲག་ངེས་འདྲ་བོ་ཤ་སྐྲག་ས་འདུག་འདི་ཤིང་འདི་འདུག་ད་དངོས་གནས་ཤི་ཡ་རང་རེད། འདི་ས་འདུག་རྐུབ་བཀྱག་གཅིག་མ་ཚ་འདུག་བ་བ་ཁང་པ་བ་དུ་སླེབས་འདུག་སེམས་ཡག་པོ་རེད་སོང་སོང་རེད་རེད་རེད་ད། ཚང་ལ་སླེབས་ཚར་ཏེ། ཁ་ཤས་ཤ་སྐྲག་ཡང་སོབ་སོབ་ཅིག་སླེབས་ཏེ། སེམས་ཡག་པོ་ཡར་འགྲོ་ཁ་ཆུ་ཡར་སླེབས་སོང་ད། མཛོ་མོ་ལ་སྤང་གི་སྟེང་ལ་སྙིང་རྗེ་མོ་ལ། མཛོ་མོ་བཀྲ་ཡག་ག་འདི་འདྲའི་མཛོ་མོ་ཡག་ག་སྙིང་རྗེ་མོ་ལ་དཀར་ཆུ་མ་ཡག་ག་ཀ་ཡི་ལ་དཀར་ས་དཀར་ལ་སྙིང་རྗེ་མོ་ལ་སེང་གེ་ཧོ་མ་ལོ་ཡོད། ཡིད་འཕྲོག་འོ་ལྷ་མོ་ཁྱེད་ཀྱི་སྙིང་རྗེ་མོ་ལ་འོ་བུ་ཤེས་རོགས་གནང་དང་། ཧེ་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 ཧེ། ཧོ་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 ཧོ། ད་སྐྱིད་པོ་འདུག་གནམ་གཤིས་ཚ་བ་ཞེ་པོ་འདུག་དེང་སང་ད་སུད་སི་ལ་དཔེ་ཚ་བ་སླེབས་ཤག་ད་དགོང་དག་ཤུགས་ཆེ་ཞིག་ནང་གི་འགྲོ་དུས་ཡོད། ད་ད་ལྟ་དུས་ཚོད་དེ་ཤུགས་ཆེ་སློབ་གྲྭ་ཕྲུ་གུ་གུང་སེང་དང་དུས་ཚོད་འཁེལ་དུས་ཡོད་རོ། ད་གུང་སེང་སྒང་ལ་དེ་སེ་ཡར་མར་ཁྲིད་ན། ད་ད་ལོ་རྒྱ་གར་ཆུ་ཆུ་ནང་ཆུ་ཆུ་འགྲོ་ས་མི་འདུག་ཨ། ད་སུད་སི་ནང་ཤིང་ནགས་ཀྱི་ལ་འཁྱམ་ན། ཨ་ནི་སུད་སི་གི་ཤིང་ནགས་དེ་ཚོ་ཟིན་འདུག་ཨ་འདྲེ་འདུག་ཨ་ནི་རྣམ་པ་ཚང་མ་གཟིགས་གས་གཟིགས་གས་གནང་རོགས་གནང་། ཨ་ནི་གཞན་ད་ག་ལབ་ར། མེ་ཏོག་ཉི་མ་མེ་ཏོག་དམིགས་བསལ་གྱི་ད་ཞེ་དྲག་ཞེ་དྲག་ཅིག་ཞུ་ཡས་མི་འདུག་ལྷན་རྒྱས་རྣམ་པ་ཚང་མ། མེ་ཏོག་ཡིན་སྙིང་རྗེ་མོ། ངེད་ཀྱི་བི་ཌིའོ་དེ་ཡག་པོ་ཡོད་ན་ཡིན་གཅིག་མིན་གཅིག་དགའ་རྟགས་གནང་རོགས་གནང་། ཤེར། ཚང་མ་ཞིང་ཁ་བཏགས། སབ་སི་ཀ་རེབ་གང་མང་མང་གནང་རོགས་གནང་ཞུ་ཡས་ཡིན། གཞན་དམིགས་བསལ་ཅིག་ཞུ་ཡས་མི་འདུག་ཨ་ནི་ངས་དེ་ས་ཆ་དེ་ཏིས་ཏིས་སྟོན་གྱི་སྟོན་གྱི་སྟོན་གྱི་བྱེད་དགོས། ལྷན་རྒྱས་རྣམ་པ་ཚང་མ་གཟིགས་གས་གཟིགས་གས་གནང་རོགས་གནང་། ད་དེ་ས་ཆ་འདི་འགྲོ་ལས། ཡར་འགྲོ་ན་མར་འགྲོ་ན་ཧ་གོ་མི་ཡོད་ཅག་ད་དེ་འགྲོ་ན་ཡག་ས་ར། སུད་སི་གི་སིན་ད་ཡོད་ཡང་ས་ཤིང་ནགས་ཀྱི་ལུང་པ་དེ་མིག་ཆེད་དུ་འཕྲོད་བསྟེན་ད་ཡོད་ཡག་པོ། འཕྲོད་བསྟེན་བྱེད་དགོས་བསམ་ན་ད་ཇི་ས་གི་ས་ཆ་ད་ཡོད་ཡག་པོ་བཟོས། མི་འཕྲོད་བསྟེན་མ་བྱས་ན་བྱེད་ཡ་མ་རེད། ད་འདིར་ག་རེ་ག་རེ་བྱེད་དམ་མེ་ཏོག་མེ་ཏོག་ལ་ལྐོག་ཆོད་ས་མ་རེད། ཨ་ནི་ཨ་རག་དང་འདི་ཚོ་བུ་ཏོ་གཡུག་ཆོད་ས་མ་རེད། མེ་ཡང་སྤར་ཆ་མི་འདུག་ཁྱི་དང་ཁྲི་ཆུ་ཡོད་ཟེར། འོ་འདི་འདྲ་ཞིག་ས་དེ་ཟིན། ད་ལུང་པ་དེ་ཁྲིམས་ཡོད་རེད་ད། ཁྲིམས་ཀྱི་ལུང་པ་རོ། ཨ་ནི་ཉི་མ་ནུབ་འགྲོ་འདུག་ད་དེ། ད་ཕའི་ནལ་ད་ང་ཚོ་ལོག་བསྡད་རེད། ད་ཚར་ས་རེད། ག་ནས་མ་ཕབ་ས་རེད། ད་དེ་ཟ་གི་རྡོག་པ་དེ། ཇི་མི་ཅི་འདྲ་ག་འདྲ་བྱུང་སོང་ད། ཨ་ཇི་མི། རི་ག་ལ་ག་འདྲ་མ་ལས་སྐྱིད་པོ་བྱུང་སོང་། ཚ་བོ་འགྲོ་སོང་། ཁྱེད་ཚོ་མ་ལོག་པར་རྒྱ་ཟས་ཡག་པོ་གི་ང་ཡི་རྒྱ། ཨ་ནི་བེ་ཊི་རི་རྫོགས་འགྲོ་འདུག་ལ་ཕའི་ནལ་རེད་ཤག་བེ་ཊི་རི་རྫོགས་རན་ཤག་ད་ལ་བེ་ཊི་རི་རྫོགས་རྫོགས་བར་དུ་འགྲོ་ཡ་ཡིན་ད། ཉི་མ་ནུབ་འགྲོ་ད་མ་བབས་འགྲོ་གི་ཡོད་ཐུར་ལ། ད་གོ་པྲོ་ཀེ་མ་ར་ག་འདྲ་བཏང་བ་ད། ནུབ་ཏུ་ནུབ་ཏུ་ནུབ་ད་དེ་གོ་པྲོ། ནམ་བར་བརྒྱད་པ་དེ་རེད། དེ་ནས་བི་ཌིའོ་ཞུ་གི་ཡོད་ཚང་མ། བི་ཌིའོ་ག་འདྲ་འདུག་ལྷན་རྒྱས་རྣམ་པ་ཚོ། གཙང་མ་འདུག་ཡག་པོ་འདུག་མི་འདུག་འོག་ལ་ཀོ་མེན་ཊི་བྲིས་རེད། ཀེམ་ར་ག་འདྲ་གཙང་ལོས་འདུག་ད་གོ་པྲོ་ནས་བི་ཌིའོ་ཞུ་ན་དེ་སྟབས་བདེ་པོ་འདྲ་མཐོང་སོང་། གང་ཡིན་ཟེར་ན་ཁོ་ཀེམ་ར་དཔེ་ཆུང་ཆུང་རོ། སྦ་ཁུག་ནང་བླུག་ཆོག་ཆོག་བྱས། འོ་འདི་ཞུ་བསྡད་ཡོད། ད་དེ་བི་ཌིའོ་ཚང་མ་འདི་ནས་རང་ཞུ་རྒྱུ་ཡིན། ནི་ག་འདྲ་འདུག་ཚང་མ་ལྷན་རྒྱས་རྣམ་པ་ཚང་མ་གཟིགས་རོགས་གནང་ཞུ་ཡིན་འདུག་ད་འདི་ནས་མར་ཅིག་ཕབ་འགྲོ་བ་དེ་ས་མ་སླེབས་འགྲོ། ཉི་མ་ད་ལྟ་ཉི་མ་ནུབ་འགྲོ་འདུག་ད་དེ། ད་ཉི་མ་ནུབ་འགྲོ་གི་འདུག་ད་ཉི་མ་ནུབ་འགྲོ་གི་འདུག་ད་ལ་སི་ཀེམ་ར་ཞིག་བཞག་རོགས་ག་འདྲ་འདུག